ལ་མི་ཨ་ད་ཅི་ཐུབ། མ་ག་ལ་ལུ་ན་དེ་ལ་ལུ་བའི་ཁྱབ་མ་རེད། དེ་ལ་ལུ་ཡི་ཡ་ད། དེ། ཨ་དེ། ཨ་ཡེ་རེ་ག་བ་ཟེར། ལུ་ཡོད་པ་ཙམ་གྱིས་ཟེར་བ། དེ་ཁོ་དེ་ལ་ཁྱད་པར་ཤེས་ཅིག་མེད་ད་སམ་དེ། དེ་ས་ཡ་མ་ཚིག་མ་ད་ནི། ཁྱེད་ཁྱོད་རང་བ་དོ་ད་ཡག་པོ་བྱས་མིན་ད་ཝེ་ཡ་ཀྱེ། ཁྱོད་རང་བ་ཞང་མི་ཤེས་འདུག་ཀྱེ། ལོ་དང་ཅུ་ཤོ་ལ་བ་ཁྱེད་ག་ནས་ཆོས་ཡ་ད་ཁྱོད་རང་ད། མ་ག་ལ་གར་ཆེན་ནིང་ལྗང་གོ་ཆ་རེད། ཨ་བོ་ལམ་སང་ཡ་གར་ཆེན་སྐྱེ་གི་རེད། གར་ཆེན་སྐྱེ་གི་རེད། སྟབས་བདེ་རོ་ས་བོན། ཁོ་རང་སྐྱེ་ཉེ་གྲུབ་པ་ཡིན་ན་སྐྱེ་བ་རེད། རྒྱུ་དེ་ཡག་པོ་ཆ་རོ། ལ་རྒྱུ་ཅན་ག་རེད། ལ་རྒྱ་ལ་རྒྱ། སྐྱེ་ཆེ་རོ་བ། ལ་རྒྱ་ལ་རྒྱ། ལ་རྒྱ། ལ་རྒྱ་འདི་ངས་ད་ཆེ། མ་ག་ཡི་དེ་རིང་པོ་ག་རེ་ཆ་ར་བས། ཁོ་རང་རིང་པོ་ཆ་གི་གྲུབ་པ་ཆ་ན་དེ་རིང་པོ་ཆ་བ་རེད་ས། དེ་ཨ་བོ་སེར་ཤུ་ལ་ག་དུ་ཆུང་ག་ལོ་དུ། ཆུང་ག་ལོ་དུ། ཁྱེད་རང་གི་དོ་དང་དོ་ཨ་ནི། ཁོ་ཁྱེད་ནི་པ་ཁི་ལིང་མེད་ད་ཡ། ཁྱེད་རང་གི་དོ་དང་དོ་ཨ། མ་རེད། མ་རེད། དོ་ལ་ཕར་ཕྱིན་ལ་དོ་ཡ། ཕར་ཕྱིན་ལ་དོ་ས། ཕར་ཕྱིན་ག་བ་ཡ་རེད་ག་ར་ག་ཡ། ཕར་ཕྱིན་འདི་རེད་ག་ས་བདེན་པ་ཤི།